ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ཞོགས་པ་བདེ་ལེགས་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཚང་མ་བདེ་པོ་ཡིན་ཤག་རེད། ད་རེས་རེས་གཟའ་ཉི་མ་ཨ་ན་ཞོགས་ཀྱི་ལས་ཀ་ཞིག་འགྲོ་དུས་ཡ། ལས་ཀ་ཆུང་ཆུང་ཞིག་ཡོད་རོ། ལས་ཀ་ཞིག་འགྲོ་དུས་ད་རིང་སུད་སི་ལ་ག་བྱས་ཟེར་ན་ཁ་སང་དགོང་དག་ནས་ཆུ་ཚོད་1་འོ་འགྲོ་ཚར་ཤག་སྔོན་ཆད་ན་ད་ལྟ་ཆུ་ཚོད་6་དང་སྐར་མ་14་རོ། ནི་ཨའི་ཕོན་ལ་ཏག་ཏག་སླེབས་འདུག་རོ། ནི་ངས་ད་ལྟ་མོ་ཊ་ནང་སྟོན་གོ། མོ་ཊ་ནང་ཆུ་ཚོད་ག་ཚོད་ཡིན་མིན་ཡ། མོ་ཊ་ནང་ཆུ་ཚོད་ད་ལྟ་འདིར་ཞིག་སྟེ་7་དང་སྐར་མ་14་རེད་དོ། 7་དང་སྐར་མ་14་རེད་ཤག་འདི་ནི་ཨའི་ཕོན་ལ་ཆུ་ཚོད་8་དང་སྐར་མ་14་15་འདྲ་བོ་སླེབས་ཚར་ཤག་ཡ། ཆུ་ཚོད་1་ད་འོ་ཚད་ལ་འགྱུར་བ་འགྲོ་ཤག་ནི་ཁ་ཤས་མགོ་ཚོས་མ་རག་ད་ག་འདྲས་ཡིན་ན་བསམ་ཡ་ཇ། ད་ང་ཚོ་ཡུ་རོབ་ལ་འདི་འདྲ་རེད་ད། ལོ་གཅིག་ལ་ད་ཆུ་ཚོད་2་འགྱུར་བ་འགྲོ་གི་འདུག་གཅིག་དབྱར་ཁ་ལ་འགྱུར་བ་འགྲོ་གི་འདུག་གཅིག་དགུན་ཁ་ལ་འགྱུར་བ་འགྲོ་གི་འདུག་ཞུ་ཡིན་འདུག་ཚང་མ་ལ། ཁ་ཤས་ཁྱད་མཚར་པོ་རེད་བསམ་གི་རེད་བ། ད་ཁ་ཤས་ཁྱད་མཚར་པོ་རེད་བསམ་གི་རེད་བ། དེ་ཡིན་ཙང་འདི་འདྲ་བོ་རེད་ཤག་ད་སུད་སི་གི་ཡུ་རོབ་ཚང་མ་འདི་འདྲ་རེད། གནམ་གཤིས་ཚང་མ་འགྱུར་བ་འགྲོ་འདུག་ཨ་ནི་ད་ལྟ་ཞོགས་ཀས་དེ་ང་རང་སྔོན་མ་ལས་ཀ་བྱེད་ས་ཨ་ལི་ག་ར་ཅིག་འགྲོ་ཡིན་པ། ཨ་ལི་ག་ར་འགྲོ་ནས་ལའོ་ཀིན་གྱི་བི་ལི་ཅིག་ཉོས་ཡིན། ལའོ་ཀིན་གྱི་བི་ལི་དེ་ཞིམ་པོ་འདྲ་ཅིག་ཡོད་རེད། ལའོ་ཀིན་དེ་ཞིམ་པོ་རེད། ཞིམ་པོ་འདྲ་ཅིག་ཡོད་རེད། དེ་ད་བྲོ་བ་ཆེན་པོ་རེད། འདི་ཅིག་ཟ། ད་ནི་འདི་མོ་ཊ་ཅིག་བཀག་བསྡད་ཡ། སྣུམ་བླུགས་ས་ཅིག་རེད་ཡ། འདི་མོ་ཊ་བཀག་བསྡད། ད་ལྟ་སུད་སི་ལ་སྣུམ་གོང་ག་ཚོད་མེད་ཅིག་སྟོན་ག་སྣུམ་ག་ཅིག་གོང་འཕར་རེད། ད་ལྟ་པེ་ཊྲོལ་ལ་185་རེད་དོ། པེ་ཊྲོལ་ཡག་ག་འདི་ལ་195། ཌི་ཟེལ་ལ་199་རེད་ཤག་ད་ལྟ་གི་འདི་ལུང་པ་སུད་སི་གི་སྣུམ་གྱི་གོང་ཚད་རེད། གནམ་གཤིས་ད་དཔེ་ཡག་པོ་འདུག་གནམ་གཤིས་ཡག་པོ་འདུག་ཡ། ད་རེས་སེ་ཀལ་བཏང་དགོས་བསམ་ས་ཡ། འདི་གནམ་གཤིས་ཡང་ད་གིན་ལྟ་ཡིན་པ་མོ་བེལ་ནང་ཉིན་མོ་རྒྱབ་ཆེ་བར་ཤག་གནམ་གཤིས་ཡག་པོ་འདུག་ཞུ་ཡ་ཡིན། ད་གནམ་གཤིས་ད་གུར་གྱི་གནམ་གཤིས་འདི་འདྲའི་འདྲ་བོ་རེད་ཤག་གནམ་གཤིས་ཡ་གྲང་མོ་འདྲ་བོ་ཁྱད་མཚར་འདུག་ར། ཨོ་ད་འགྲོ་དུས་ཡོད། ད་དེ་ལས་ཀ་བྱེད་ས་འགྲོ་དུས་ཡོད། ད་དེ་གནམ་གཤིས་ཡག་འདུག་ད་དེ་ནི་མ་རྒྱ་མ་ཞིག་འགྲོ་ཆེ་མ་རེད་ཡ། ད་དེ་མ་ག་ལེ་ག་ལེ་ཡ་ཙི་འགྲོ་ཡ་རེད། ཨ་ཅོ་ཅོ་འགྲོ་ན་ནི་ཨི་ཊ་ལི་འགྲོ་ས་ལམ་ཁ་རེད། འདི་ཅོ་ཅོ་འགྲོ་ན་ནི་ངའི་ལས་ཀ་བྱེད་ས་ལམ་ཁ་དེ་རེད་ཞུ་ཡིན་འདུག་ཚང་མ་ལ། འདི་དེ་ངའི་ལས་ཀ་བྱེད་ས་ད་རི་ཞུ་བར་ད་རི། ད་ང་འདི་ས་ཤུགས་ཆེ་རི་རེད། རི་དེ་མཐོང་ར། ཕ་ཡུལ་དྲན་འདི་ནི་ཡོད། ད་གངས་རི་ག་གངས་དཔེ་ཡག་པོ་རྒྱག་ཤི་ད། ཁ་སང་ཡང་གྲང་མོ་འདུག་ར། རི་ག་གངས་མཐོང་ས་ཚང་མ་ད། གངས་ཡང་ཤི་ནང་ཚོགས་རྒྱག་ཤ་རི་རྩེ་ལ་ཡང་། རི་རྩེ་རྩེ་ལ་གངས་དཔེ་ཡག་པོ་རྒྱག་ཤ། ང་ཚ་ལ་ད་ཝལ་ད་གངས་ཞེ་དྲག་མི་འདུག་ཡ། ད་གངས་རྒྱག་ན་མ་རྒྱག་ན། འཁོར་ལོ་འདི་བརྗེས་ཚར་ཡིན་རོ། ད་དགུན་ཁ་འཁོར་ལོ་འདི་བརྗེས་ཚར་ཡིན་རོ། ད་ལུང་པ་འདི་ལ་ཡང་ཡུ་རོབ་ནང་ལ་ད་དབྱར་ཁ་ལ་འཁོར་ལོ་གཅིག་བརྗེ་ཡོད་ར། དགུན་ཁ་ལ་འཁོར་ལོ་གཅིག་བརྗེ་ཡོད་རེད། ད་ལྟ་ང་དབྱར་ཁ་འཁོར་ལོ་བཀར་ཚར་ཡིན་རོ། ད་གངས་ཀྱི་ལ་ཞེ་དྲག་འགྲོ་ཡོད་མ་རེད། ད་རི་སྒང་ལ་ཞེ་དྲག་འགྲོ་གི་མེད་རོ། ད་གྲོགས་པོ་གྲོགས་མོ་དེ་ཚོ་འཆམ་འཆམ་སླེབས་ཕྱིན་ན་རི་སྒང་ཁྲིད་དེ་ལ་ན་ངས་ཁྲིད་ཐུབ་མ་རེད་ཞུ་ཡིན། ད་ཡང་ཁྱེད་ཚོ་ཡང་ཁ་ཤས་དེ་སླེབས། ཡང་ཁ་ཤས་ཡང་རི་མེད་ས་ས་ཆ་དེ་ནས་ཡོད་རོ། ཡང་སྐོར་ལ་རེད། ད་རི་སྒང་འགྲོ་གི་ལ་ནི་ང་འགྲོ་གི་མ་རེད། ད་ང་འགན་འཁྱེར་ཐུབ་མེད། ད་ཡང་ཁྱེད་རང་ཚོ་འགན་འཁྱེར། ངས་སྲོག་ག་ཚོད་འགན་ཁྱེད་རང་ཚོ་འཁྱེར་ཐུབ་ཀྱི་ཡོད་ལ་ན། ཨ་ནི་ཁྱེད་རང་ཚོ་ཐབས་ཤེས་དང་བསམ་བློ་བཏང་ཡ་རོ། ང་ནི་འགན་འཁྱེར་ཐུབ་ས་མ་རེད། ད་གངས་ག་ཚོད་རྒྱག་ན་མ་རྒྱག་ད་ད་ལོ་གི་ཕལ་ཆེར་གངས་རི་སྒང་ལ་ལྟད་མོ་ནས་ཕལ་ཆེར་མཚམས་བཞག་གི་ཡིན་རོ། ད་མ་ཐང་གི་ལ་ད་གནམ་གཤིས་ཡ་ཡ་དྲོད་ལི་རོ་ཐང་གི་ལ། ད་རིང་མོ་ཅི་རིང་ང་སེ་ཀལ་བཏང་སླེབས་དགོས་བསམ་སོང་། སེ་ཀལ་བཏང་ན་ད་ང་གློག་གི་སེ་ཀལ་ཡོད་རོ། སེ་ཀལ་བཏང་འགྲོ་ན་ཕལ་ཆེར་སྐར་མ་20་ནང་ད་ལིར། སེ་ཀལ་བཏང་མེད། གནམ་གཤིས་བཏང་ཡིན་པ་རོ། ཉིན་གུང་རྒྱབ་ལ་ཆར་པ་འགྲོ། གནམ་གཤིས་ཡ་ཁྱད་མཚར་པོ་འདུག་རོ། འོན་བཏང་མེད། ཨ་ནི་ཁྱེད་རྣམ་པ་ཚང་མ་ད་ལྟ་བར་དུ་བརྙན་ཐུང་ངའི་བརྙན་ཐུང་ལ་དཔེ་མི་སྲིད་རྒྱབ་སྐྱོར་ཡག་པོ་གནང་གི་འདུག་རོ། ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་རོ། རྒྱབ་སྐྱོར་དེ་མུ་མཐུད་ནས་གནང་རོགས་གནང་། ང་ཚོ་བརྙན་ཐུང་གང་མང་མང་བཟོ་ཡ་གི་ཐབས་ཤེས་བཏང་གི་ཡིན་རོ། ཁྱེད་རྣམ་པ་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་བྱས་མེད་ན་ངེད་ཀྱི་བརྙན་ཐུང་སབ་སི་ཀ་རེབ་གནང་རོགས་གནང་ཞུ་ཡིན་རོ། སབ་སི་ཀ་རེབ་གནང་ཡ་འགྲོ་སོང་ཅིག་ཡོད་མ་རོ། ད་ཁ་ཤས་ཡང་རྩེད་མོ་རོགས་རྩེ་སབ་སི་ཀ་རེབ་བྱེད་ཕར་དེ་ཚུར་ལས་བྱེད་ཁ་ཤས་ཁ་ཤས་འདུག་ད། ད་ཁ་ཤས་ཁ་ཤས་དེ་ཡོད་པ་ར། ད་འཛམ་གླིང་འགྲོ་སྟངས་རོ། ཨ་ནི་གཟུགས་པོ་ལ་དེ་འཕྲོད་བསྟེན་བྱེད། ཆང་རག་དེ་ཚོ་ཉུང་སོང་ར། དེ་ཚོ་ཡག་པོ་འདུག་དེ་འཕྲོད་བསྟེན། དེ་ལ་བི་ཊ་མིན་A C E འདུག་རོ། བི་ཊ་མིན་དེ་འདྲ་བཏུང་ན་ཡག་པོ་རེད་ད། ངས་གྲོགས་པོ་དང་བསླབ་བྱ་ཡིན་ད། གྲོགས་པོ་མང་ཆེ་ཆང་རག་དགའ་པོ་འདུག་ད་ཁྱེད་རང་ཚོ་ང་ཚོ་སླེབས་པ་ཡིན་ན་ང་ནི་ཆང་རག་བཏུང་མེད་ཡ། ཆང་རག་སྤངས་ཚར་ཡིན་རོ། ཆང་བཏུང་མེད་ཞུ་ཡིན་རོ། ད་དེ་བྱས་ཙང་འཕྲོད་བསྟེན་བྱེད་དུ་ཡ། ཆང་རག་མ་གཏོང་བ་གཅིག་རི་སྒང་ལ་འགྲོ་ཡ་མེད་པ་དེ་གཉིས། ཁྱེད་རང་བསམ་བློ་བཏང་ཡ་རེད། ཇ་བེད་སྤྱོད་དང་ཆུ་ཚ་བོ་ཆང་རག་མ་བཏུང་ན་ནི་ང་ཚ་ཡོད་རེད། ཆང་རག་ཆང་རག་སྐད་ཆ་བཤད་ར་ང་སེམས་པ་ཡི་སྐྱོ་འདུག་ཁ་ཤས་ལ་ཡོད་ད་ཆང་རག་བཏུང་བས་ལས་གཅིག་ཐུག་ར། གྲོགས་པོ་གྲོགས་མོ་ཐུག་ར་ཆང་བཏུང་བས་ལས་ཅི་བ། དེ་གྲོགས་པོ་གྲོགས་མོ་ཡག་པོ་མ་ར། ཇ་བེད་སྤྱོད་བཏུང་ཡོད་པས་ཇ་ཚ་བོ་བཏུང་བས། ཆུ་དཀར་བཏུང་ཡོད་པས། སུབ་བཏུང་ཡོད་པས་ད་མ་ནི་ཡོད་ར་ཡ། འོ་འདི་འདྲ་ལ་ནི་ཡག་པོ་འདུག་ར། འོ་དེ་ཞུ་ཡ་ཡིན་ཚང་མ་ད། བརྙན་ཐུང་ད་ལྟ་དམིགས་བསལ་ཅིག་ཞུ་བཟོས་ར་མ་བཟོ་ར། ག་ལེ་ག་ལེ་བརྙན་ཐུང་ཕུལ་ཆོག་ཞུ་ཡ་ཡིན། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་རྒྱབ་སྐྱོར་ད་ལྟའི་གང་དུ་མུ་མཐུད་ནས་གནང་རོགས་གནང་ཞུ་ཡ་རོ། ཁ་ཤས་ང་ལ་དཔེ་མི་སྲིད་སེམས་ཁྲལ་བྱེད་མཁན་མང་པོ་འདུག་ད་སབ་སི་ཀ་རེབ་ཡར་འགྲོ་གི་མི་འདུག་ལབ་ཅེས་བ། སབ་སི་ཀ་རེབ་མ་འགྲོ་ན་གལ་ཡོད་མ་རེད། ངའི་བརྙན་ཐུང་དེ་ཁྱེད་རྣམ་པ་ལ་མདུན་ལ་སླེབས་རེད་ཡ། ཁྱེད་རང་སབ་སི་ཀ་རེབ་བྱེད་པ་ཡིན་ན། བ་དྲིལ་བུ་དེ་རྡུང་། འདི་སྒང་བེལ་ཅིག་འདུག་འདི་སྒང་ལ་རྡུང་དང་ར། ངའི་བི་ཌིའོ་ད་ལྟ་བླུགས་པ་དེ་ད་ལྟ་རང་ཁྱེད་རང་ཚོ་སླེབས་རེད་ཞུ་ཡ་ཡིན། འོ་འདི་ཞུ་ཡ་ཡིན་ཚང་མ་ལ་ནི། ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཚང་མ། ངེད་ཀྱི་སབ་སི་ཀ་རེབ་བཏང་ན་འཛམ་གླིང་གང་ས་ལ་བཞུགས་པའི་བོད་མི་ཚང་མ་ལ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ་ཡ་རོ། ཚེ་རིང་ཚང་མ་ལ་ནད་མེད། རྗེས་མ་བརྙན་ཐུང་ནང་རྗེས་མ་ལེ་ཚན་ནང་མཇལ་ཡོང་ཞུ་ཡ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བཱའི་བཱའི།